རག་ཡོད། སྙན་ཆ་ཁྲོག་ཁྲོག་ཟེར་མི་དེ། ད་འདི་དབུ་འཁོར་གྱི་ཉེ་རིགས་ཤིང་གསེབ་དང་བྲག་གསེབ་སོགས་སུ་འཁྲུངས་པ། ཁམས་འཁོར་དུ་ཀུན་མིང་གི་རྣམ་གྲངས་ལ་ཁྲོག་ཆེན་པ་དང་སྙན་ཆ་ཁྲོག་ཁྲོག་སྙན་ཆ་ཁྲོག་ཁྲོག་ཁ་དར་པ་བཅས་སོ། འདི་ལ་མེ་ཏོག་གི་མདོག་ལ་བརྟེན་ནས་ཨུག་ཆུ་སེར་པོ་ཟེར་ཡང་། རྒྱུད་གཞུང་ཚད་ལྡན་རྣམས་ལས་ཨུག་ཆུ་དཀར་དམར་གཉིས་སུ་གསུངས་པས། ད་ཨུག་ཆུ་དཀར་དམར་གསུངས་པ་ཅིག་མ་གཏོགས་དེ་ཨུག་ཆུ་དཀར་སེར་གསུངས་པ་དེ་འདྲ་ཡོང་གི་མི་འདུག་དེ་ནས་ད་ལྟ་བཤེས་སྤྲིང་ནང་ལ་དེ་གསུངས། དེ་ནས་དཀར་དམར་གཉིས་ཡིན། དེ་ནས་སེར་པོ་ཅིག་ཀྱང་ཡོད་ཚོད་འདུག་གསུངས་མི་ཅིག་དེ་འདྲ་ཅིག་ཡོད། དེ་བྱས་ཡོང་དུས་ད་གང་ལྟར་ཁྱད་པར་དེ་འདྲ་ཅིག་གཉིས་ཡོད། ད་འདི་འཁྲུངས་པའི་གཡུ་ཡི་ཕྲེང་བ་ལས། ཨུག་ཆུ་དཀར་པོ་ཞེས་བྱ་བ། ལོ་མ་ཨུག་ཆུ་འདྲ་བ་སྟེ། སྡོང་པོ་དབུས་ནས་རིང་པོ་སྐྱེ། མེ་ཏོག་ཨུག་ཆུ་འདྲ་སྟེ་སེར། གསུངས་འདུག་དེ་བྱས་དུས་དེ་ནི་ཨུག་ཆུ་དཀར་པོ་དེ་ད་མེ་ཏོག་སེར་པོ་ཡིན་པས་ཁུངས་སྐྱེལ་ས་གཙོ་ཆེ་བ་འདྲ་དེ། འཁྲུངས་པའི་གཡུ་ཡི་ཕྲེང་བ་ཟེར་མི་དེའི་ནང་ནས་ཐོན་གྱི་འདུག་འོ་དེ་རེད། དེ་ནི་ད་དབྱེ་བ་འདྲ་བྱས་ན་ཨུག་ཆུ་དཀར་དམར་གཉིས། འོ་དེ་འདྲ་བྱས། ད་ཨུག་ཆུ་དཀར་པོ་དཀར་རྐྱང་སྐྱེ་བ་དེ་འདྲ་ད་དེ་སྔ་མཐོང་མ་སོང་། ད་ལྟ་ཨུཏྤལ་དེ་ཡིན་ན་མེ་ཏོག་དཀར་པོ་དཀར་རྐྱང་སྐྱེ་བ་ཅིག་འདུག་ད་ནི་ཨུག་ཆུ་དེ་ལ་ད་མེ་ཏོག་དཀར་པོ་དཀར་རྐྱང་སྐྱེ་བསྡད་པ། ད་རེ་རེ་ས་ཡང་ཅིག་ཚུལ་གྱིས་འབྱོར་སོང་མོ། ད་ལྟ་མེ་ཏོག་དཀར་པོ་དང་མེ་ཏོག་སྔོན་པོ་ཨེ་རེད་རྒྱུ་ཨེ་རེད་ལ། དེ་ནི་ཡང་ཁོ་རང་ག་འདྲ་ན་ཅིག་ཆགས་ཀྱི་ཡོད་ན། ལོ་རེ་ས་ལ་དེ་ནི་ཁོ་རང་དཀར་པོ་ལ་འགྱུར་འགྲོ་མཁན་དེ་འདྲ། ད་ལྟ་སྟག་ལྤགས་ལ་འདུག་དེ་ནི་བྱ་རྐང་པ་ལ་འདུག་དེ་ནི་ནས་མ་ལ་འདུག་དེ་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་ན། ཨ་ནི་ད་དེ་ན་དེ་ཡོད་རེད་བསམ་བསམ་བྱས་ལོ་རྗེས་མ་འགྲོ་དུས་ཡང་ཁོ་རང་དཀར་པོ་དེ་མེད་པ་སྔོན་པོ་ལ་ཚུར་འགྱུར་འདུག་སྟག་ལྤགས་དེ་དེ་འདྲ་ཅིག་མི་རེད། སྟེང་ཆེན་ནས་ཡར་འོང་ས་ལམ་རྒྱུས་མིན་ན་ལོ་གཅིག་ལ་འདུག་ངས་པར་ད་ལྟ་རྒྱབ་ཀྱི་ཡོད། ཁྱད་མཚར་སྟག་ལྤགས་མེ་ཏོག་དཀར་པོ་ངོ་མ་འདུག་བསམ་བསམ། དེ་ཁོ་རང་གཡས་གཡོན་ཚང་མ་དེ་འདྲ་ཅིག་འདུག་ད་དེ་ལྟ་ན་འདུག་བསམ་བསམ་བྱས། ལོ་རྗེས་མ་ལྟ་ན་ཅིག་སོང་དུས། ཡང་སྟག་ལྤགས་མེ་ཏོག་སྔ་མ་ནང་བཞིན་རེད། འོ་དེ་འདྲ་ཡོང་རྒྱུ་འདུག་བྱ་རྐང་པ་ལ་དེ་འདྲ་ཡོང་རྒྱུ་འདུག་དེ་ནས་ཚེར་སྔོན་གྱི་མེ་ཏོག་ལ་དེ་འདྲ་ཡོང་རྒྱུ་འདུག་འོ་དེ་ཚོ་དེ་ནས་ཡང་ཁོ་རང་ཁོ་རང་ལ་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་ན་དེ་ཚོ་ཏོག་ཙམ་ཡོང་རྒྱུ་འདུག་འོ་དེ་བྱེད་དུས་ད་ལྟ་ད་ང་ཚོ་དེ། ཨུག་ཆུའི་མེ་ཏོག་དཀར་པོ་དཀར་རྐྱང་ཅན། ད་དེ་འདྲའི་ཧ་ལམ་ང་པར་རྒྱག་རྒྱུ་གི་ཆ་རྐྱེན་ཡོད་ཚུན་ཆོད་ནས་ཁྱོན་ནས་མཐོང་མ་བྱུང་། དེ་འདྲ་རེ་རེ་ས་ཡོད་ན་དེ་ནི་གཏན་འཁེལ་བྱེད་ཐུབ་ཀྱི་མི་འདུག་ཡང་ཁོ་རང་རྦད་དེ་དེ་འདྲ་ཅིག་སྐྱེ་ཡ་ཡོད་ན་ད་གཏན་འཁེལ་ཡ་ཡོད་རྒྱུ་རེད་བ། འོ་དེ་ཚང་གང་ག་ཆུང་། ད་གང་ག་ཆུང་དེ་དེ་ནི་སྐྱེ་ས་དེ་ཡིན་གཅིག་མིན་གཅིག་ས་ཁད་མཐོན་པོ་ལ་སྐྱེ་དགོས་གི། ས་ཁད་མ་མཐོ་ཚ་ན། དེ་རི་མཐོན་པོ་ཡིན་ན་སྐྱེ་ཐུབ་མི་འདུག་ས་ཁད་མ་མཐོ་རི་མཐོན་པོ་ཟེར་དུས་དེ་སྤྱིར་བཏང་རྣ་ལམ་འགྲོ་གི་མ་རེད་དེ། ད་ལྟ་ཧེ་པ། ཧེ་པ་མཐོན་པོ་མེད་ན་ས་ཆ་དེ་ནི་རི་མཐོན་པོ་ཡིན་པས་དེ་ནི་ད་སྐྱེ་མི་ཐུབ་པ་དེ་འདྲ་ཡོང་གི། ད་ལྟ་ད་ཁྱོད་ཚོ་ཞིག་རེད་བ། ཝེ་ཏུ། ཝེ་ཏུ་ཟེར་མི་དེ་མཐོ། ཚ་ན་དེ་ནས་ཧེ་པ་མཐོན་པོ་མ་ཡིན་ན་ཡང་ས་ཆ་དེ་དེ་ནས་ད་རི་དེ་མཐོན་པོ་ཟེར། ས་ཆ་དེ་ནས་གི་རི་དེ་མཐོན་པོ་ཟེར། ད་ཕར་ཨ་མདོ་གི་ཀན་སུའུ་དང་རྒྱུད་ཕུ་སོགས་སླེབས་ཚར་དུས་དེ་ནས་ཧེ་པ་3800་དེ་འདྲ་ལ་སླེབས་ཚར་དུས་དེ་ནས་ད་རི་མགོ་མཐོ་བ་མཐོ་བ་ལ་སླེབས་ཚར་འདུག་ད་ཁ་སང་ཞག་ང་འགྲོ་ས་རྩེ་ཁོག་ཞན་ཟེར་ས་དེ། རྩེ་ཁོག་རྫོང་ཟེར་ས་དེ། ཨ་ནི་ 海拔3660རེད་འདུག་ལྷ་ས་དང་ཆ་ཆང་རེད་འདུག་ད་ས་ཆ་གི་མཚན་ཉིད་དང་ཁོ་རང་དེ་ནས་དེ་སོགས་ནག་ཆུ་དང་ཁྱད་པར་སྣེ་གཅིག་མི་འདུག་ཁྱེད་རྣམ་པ་ཕལ་ཆེར་རྒྱུས་ཡོད་མ་ཡིན་ན་ཧ་གོ་རྒྱུ་རེད་བ། ད་ནི་ཕར་འགྲོ་ཚུར་འགྲོ་བྱས་འགུལ་སྐྱོད་བཏང་དུས་འོག་གི་ཅིག་ད་ཆེ་སེ་སྐོར་གི་དཀའ་ལས་ཁག་འོང་གི། ད་ནི་རླུང་ལྷ་ཀ་རེད། ད་ཤིང་ཁྱོན་ནས་སྐྱེ་གི་མི་འདུག་ད་ཁྱོན་ནས་ལོ་རྒྱུས་ཐོག་ལ་སྐྱེ་མ་ཐུབ་པ་རེད་ཟེར། ད་དེང་སང་གྲོང་ཁྱེར་ནང་ལོགས་ལ་ཏོག་ཙི་ཏོག་ཙི་རེ་བཙུགས་འདུག་དེ་ད་དགུན་ཚེ་རྦད་དེ་ད་ཕུག་གི་ཕུག་གི་ཀུན་ནས་གཡོག་དེ་བྱས་ན་དགོས་རེད་ཟེར། ད་དེ་ཚོ་ཅིག་སུས་ཡོང་ན་མི་ཤེས་མི་ཚོ་ད་ནི་སྐྱེ་ཐུབ་པ་མ་རེད་ཟེར། ད་ནག་ཆུ་ལ་དེ་འདྲ་རེད་བ། འོ་དེ་འདྲ་བྱས་དུས་ད་海拔ཟེར་མི་དེ་ལ་ཡང་དེ་འདྲ་ཅིག་ཁྱད་པར་འདུག་ད་ད་ལྟ་གང་ག་ཆུང་སྐྱེ་དང་མི་སྐྱེ་དེ་འདྲ་ལ་བལྟ་འོང་དུས་ཡང་海拔དེ་ཟེར་མི་དེ་དེ་ནི་ཡང་གཞི་བཟུང་ས་ཆེན་པོ་འདུག་ཁོ་རང་海拔དེ་མཐོ་ཚད་སླེབས་མ་ཐུབ་ནས་རི་མཐོན་པོ་ཡིན་ན་ས་ཁ་མཐོན་པོ་ཡིན་ན་གནམ་གཤིས་གྲང་བསྡད་ན་ཡང་སྐྱེ་གི་མི་འདུག་འོ་ད་དེ་འདྲའི་རེད་ཤག་དེ་ཚོ་རྗེས་མ་ཁྱེད་རྣམ་པ་དེ་ནས་ཞིབ་འཇུག་བྱེད་པའི་སྐབས་སུ་ལ་མཐོང་འོང་འདུག་ད་ལྟ་海拔དེ་འདྲ་ལ་སྐྱེ་གི་འདུག་དུས་དེ་གཅིག་པ་རེད་བསམ་བསམ་བྱས་དུས་ད་འོང་མ་ཐུབ་པ་རེད། ད་ལྟ་གཞིས་ཀ་རྩེ་གི་དེའི་ཟུར་དེ་ན་རྒྱ་མཚོ་གཞུང་ཟེར་ས་ཆ་ཅིག་ཡོད། ད་ནི་དེ་ན་སླེབས་དུས་ང་གི海拔དེ་3900ན་ཅིག་རེད་དེ་ཤག་海拔标ད་དེ་དུས་ད་ལྟ་ང་ཚོ་ཧྲུའུ་ཅི་ནང་ལ་དེ་ལས་འདྲ་ཚང་མ་ལ་ཁུར་མི་དགོས་པ་མ་海拔标季节标དེ་འདྲ་ཅིག་ཁུར་རྒྱུ་ར། འོ་དེ་བྱས་དུས་ཡ་ད་ཁྱོན་ནས་ནོར་དེ་ཤག་དྲན། ད海拔3800ལ་སླེབས་དུས་དེ་ནས་རྦད་དེ་ད་ང་ཚོའི་ས་ཆ་ཡིན་ན་དེ་ནས་སྤྱིར་བཏང་འབྲོག་པ་ལ་སླེབས་འགྲོ་བ། འོ་དེ་འབྲོག་པ་ལ་སླེབས་ཚར་དུས་ཁྱེད་ཉུང་མ་འདྲ་ད་དེ་འདྲ་ནས་ཅིག་ད་ལྷས་ར་འདྲ་དེ་འདྲའི་ནང་ལ་ཏོག་ཙི་བཏབ་ན་དེ་ནས་སེམས་ཅན་ལ་སྟེར་རྒྱུ་འདྲ་མི་ཚོ་མི་གི་འགྲོ་སྡོད་ཐུབ་པ་ཁྱོན་ནས་སྐྱེ་ཐུབ་མ་རེད། ད་ཡིན་ན་ནི་དེ་ནས་སྲན་མ་སྐྱེ་གི་གྲོ་སྐྱེ་གི་ནས་སྐྱེ་གི་རྦད་དེ་ཞིང་པ་ཞིང་པ་རང་རེད་འདུག་ད་ང་གི海拔标དེ་འཕྲོ་བརླག་ཕྱིན་འདུག་དྲན་བྱུང་། དེ་ནས་རི་མགོ་ཚུར་སླེབས་ཚར་དུས། 海拔标གཅིག་པ་གཅིག་རྐྱང་རེད། ཁོ་རང་དེ་སྔ་ག་རེ་ས་ལ་དེ་ན་སླེབས་རེད། དེ་རྗེས་མ་ཁོང་ཚོ་ལ་དྲིས་ཏེ་བྱས་ཡོང་དུས་ད་དེ་纬度同名དེ་འདྲ་ཆགས་འདུག་རེད། ད་ཨ་ནི་ཕར་འགྲོ་ས་ནས་དེ་ཡར་གདོང་འགྲོ་ས་ཕུ་ན་ལ་ཁ་ཅིག་འདུག་海拔4200ཡིན་ན་ཅིག་རེད་འདུག་རྦད་དེ་ཞིང་ཁ་བཏབ་ནས་ནས་དེ་འདྲ་བཙས་མ་དེ་རྔ་རྒྱུ་ཡོད་པ་དེ་འདྲ་སྐྱེས་དེ་ཤག་འོ་དེ་འདྲ་བྱས་དུས་ད་ན་ད་ལྟ་ས་ཁའི་མཐོ་དམན་དང་རི་纬度དང་སོགས་ལ་སོགས་པ་དེ་ཚོ་ད་ངས་དེ་གཉིས་ཕལ་ཆེར་ཁྱེད་རྣམ་པར་གཅིག་ཞུས་ཚར་བ་རེད་བ། འོ་ད་དེ་འདྲ་གི་ཁྱད་པར་མཐོང་གི་འདུག་ཡང་དེ་ནས་ད་དཔེར་ན་སྔོ་ཁ་ཤས་ཁོ་རང་纬度མཐོ་དེ་ན་海拔མ་མཐོ་ཚ་ནས་མི་སྐྱེ་བ། ད་གང་ག་ཆུང་འདྲ་པོ་དེ་འདྲ་ལ་སོགས་པ་ལ་ཡིན་གཅིག་མིན་གཅིག་海拔མཐོན་པོ་དེ་དགོས་ཀྱི་འདུག་འོ་དེ་འདྲ་རེད། ད་གང་ག་ཆུང་སྤྱིར་བཏང་དེང་སང་ངོས་འཛིན་གཅིག་པ་རེད། སྔོན་མ་དེ་ནས་ཕ་མཚོ་སྔོན་དེ་དུ་སོགས་ཀྱི་བརྒྱུད་ནས་དེ་ནས་ང་ཚོའི་ད་ལྟ་ཟིན་འདེགས་པ་དེ་ལ་གང་ག་ཆུང་ངོས་བཟུང་འདུག་ག་དེ་འདྲ་ཡོད་རེད་དེ། ད་དེ་ཕལ་ཆེར་དེང་སང་དེ་ནས་ཚང་མ་གི་ད་བཟོ་བཅོས་འདྲ་མ་སོང་ན་བཏང་ཚར་འདུག་ད་དེང་སང་ལྕེ་ལྕེ་དཀར་པོ། ལྕེ་ལྕེ་དཀར་པོ་དང་ལྕེ་ལྕེ་ནག་པོ་དེ་སོགས་ལ་དེ་ནས་ཆེ་ཆུང་གི་དབྱེ་བ་དང་དེ་འདྲ་དེ་སེ་འདྲ་མི་འདྲ་མང་པོ་འདུག་ས་གནས་སོ་སོ་ལ། དེ་བྱས་ཡོང་དུས་དེ་ནས་འདིའི་ནང་ལ་ད་ལྟ་马华青椒ཟེར་མི་དང་ཚོགས་དྲང་青椒ཟེར་མི། དེ་གཉིས་དེ་ནས་ལྕེ་ལྕེ་དཀར་པོ་ཆེ་ཆུང་གཉིས་བྱས། དེ་ནས་ལྕེ་ལྕེ་ནག་པོ་ལ་ཚོགས་ཆེན་青椒དང་西藏青椒ཟེར་མི་དེ་འདྲ་ལ་སོགས་པ་དེ། དེ་ནས་ནག་པོ་ལ་དབྱེ་བ་ད་ ད་དུང་དེའི་ནང་ལ་སྤྱི་ཆིངས་ནག་པོ་ཆུང་བ་ཟེར་གཅིག་ཡོད། དེ་དང་གསུམ་བྱས་དེ་འདྲ་བྱས་ཡོད། འདི་ཚོ་དེ་ནི་ད་ལྟ་现代植物གི་分类བྱེད་དུས་ཁོང་ཚོ་ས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 ོ་རེད། དེ་ནི་ཕལ་ཆེར་འདྲ་པོ་རེད་དེ། ཡང་དེ་ནི་དངོས་གནས་བྱེད་དུས་ཁོ་རང་མི་འདྲ་བ་དེ་འདྲ་ཡོང་གི་འདུག་དེ་བྱེད་དུས་འདིའི་ནང་ལ་ད་ནུས་པ་ད་དེ་ཚོ་སྡེ་ཚན་གཅིག་པའི་ནང་ལ་བཞག་དེ་འདྲ་བྱས་ཡོད་རེད། ཨ་ནི་མིང་འདི་དེ་ཚོ་ད་ཁ་ཁ་ཡིན་པ་བྱས། འོ་དེང་སང་སྤང་རྒྱན་གྱི་རིགས་དེ་ཚོ། ད་སྤང་རྒྱན་གྱི་རིགས་དེ་ཚོ་དེ་འདྲ་ཡིན། ད་སྤང་རྒྱན་དཀར་པོ་大花龙胆ཟེར་མི་དེ་ང་ཚོ་ལྷ་ས་གི་རྒྱུད་དེ་ནས་ཁྱོན་ནས་རྙེད་གི་མི་འདུག་གང་ལྟར་དོག་སྡེ་ཕུ་སོགས་ལ་ཡོད་མ་རེད། ད་ནི་ད་ང་རང་གི་མཐོང་ས་དེ་ཡར་ཉེ་ཤོས་དེ་ད་ལྟ་ཀོང་པོ་གི་དེ་ཉང་ཕུ་ཟེར་ས་དེའི་རི་ལ་འདུག་ད་ནི་ཁ་རྩང་ཤ་ཁོང་ཚོ་དེ་པར་བསྐོར་འོང་གི་ཨ་ནི་ཅོག་ཙེ་ལ་ཕར་བརྒྱབ་ཚར་ནས་ཕེབས་ནས་ཡང་རི་ཕྲན་ནས་ཡར་འགྲོ་ས་གི་རི་གཅིག་ཡོད་ཟེར། དེ་ཚོ་ལ་ཡོད་ཟེར། ད་སྔོ་སྨན་ཟེར་མི་དེ་ཚོ་དེ་ནས་དེ་རེད་འདུག་བ། ད་དེ་ཚོ་ཁོ་ཚོ་གྲུ་བོ་བཤེས་གཉེན་དེ་ཚོ་གི་དེ་ནས་ཕ་ག་རེ་རེད་འདུག་མ་ག་རེ་རེད་འདུག་དེ་ནས་དེ་གཉིས་ག་ནས་ཐུག་དུས་ཁོ་རྩ་གྲོང་རེད་སོང་འདུག་འོ་ད་དེ་འདྲ་ལ་སོགས་པ་ཚང་མ་དེ་བྱེད་ཀྱི་འདུག་དེ་བྱེད་ཡོང་དུས་དེ་ནས་ཁ་ཤས་ནང་སོག་ནས་ཕ་ནས་ཚུར་སླེབས་ཡོང་རེད་ཟེར། ཁ་ཤས་བལ་པོ་ནས་མར་སླེབས་ཡོང་རེད་ཤག་ཟེར། འོ་དེ་འདྲ་ཟེར་གི། ད་དེ་འདྲའི་འདྲ་པོ་བྱེད་ཡོང་དུས་དེ་ནས་ད་འདི་ཚོ་ལ་ཏོག་ཙམ་མི་འདྲ་བ་མང་ང་དེ་འདྲ་ཡོད། ད་ང་ཚོས་དེ་ནས་སྨན་བཏང་བའི་སྐབས་སུ་ལ་ད་འདིའི་ནང་ལ་དེ་ནས་ཁོ་རང་མཉམ་དུ་བཞག་བཞག་པ། དེ་ནས་མཇུག་ནས་རོ་ནུས་དེ་ཚོ་མཉམ་དུ་བྲིས་བཞག་པ་དེ་ཚོ་ཡིན་ན་ད་ཕལ་ཆེར་གཅིག་པ་ཡིན་མདོག་མདོག་ད་དེ་འདྲ་ཡིན། སྤང་རྒྱན་གྱི་རིགས་དེ་ཚོ་བྱས། དེ་ནས་བདེ་བ། བདེ་བ་དེ་ལ་ཡང་དེ་ནས་ངོས་འཛིན་མི་འདྲ་བ་ཡོད། ད་འདི་འདིའི་ནང་གི་བདེ་བ་ཡིན། དེ་ཚང་དེ་ནས་ཤིང་བདེ་བ་ཟེར་མི་དང་ཆུ་བདེ་བ་ཟེར་མི་དེ་ཚོ་དེའི་ནང་ལ་ད་ཡོད། དེ་ཚང་རྩ་མཁྲིས། རྩ་མཁྲིས་འདི་ད་ལྟ་འདི་ལ་རྩ་མཁྲིས་སྨན་པ་གསུང་གི་རེད། དེ་ནས་ད་འདི་ཞིང་ལ་སྐྱེ་བའི་རྩ་མཁྲིས་ཟེར། ཞིང་ད་ཞིང་མུ་འདི་དེ་འདྲ་ལ་སོགས་པ་ལ་སྤྱིར་བཏང་དེ་ནས་ད་ཞིང་པ་གི་ས་སྐོར་དེ་འདྲ་ལ་སྐྱེ་མི་གཅིག་རེད། ད་འཁྲུངས་དཔེ་ད་དེ་སོགས་ལ་སོགས་པ་གཞུང་ཐམས་ཅད་ནང་ནས་དེ་ནས་རྩ་མཁྲིས་དེ་འདི་མེ་ཏོག་སེར་པོ་ཡིན་པ་འདི་གསུངས་འདུག་དེ་ནས་ཡང་དེ་འདྲ་མེད་ས་ནས་དེ་ནས་ག་ལེ་ག་ལེ་ཆེ་འདྲ་ཆགས་སོང་ན་ད་རྩ་མཁྲིས་བ་མོ་ཁ་ཞེས་པ་དང་དེ་ནས་རྩ་མཁྲིས་མཆོག་རེད་གསུངས་མོ་དེ་འདྲ་ལ་སོགས་པ་ཐོན་ཡོང་འདུག་དེ་བྱས་དུས་འཁྲུངས་དཔེ་ད་དེ་སོགས་ལ་སོགས་པ་ཚང་མ་ད་ལྟ་འདི་ཞིང་སྐྱེས་ཀྱི་རྩ་མཁྲིས་འདི་རེད་དེ་ཤག་ད་འདི་ལ་སྨན་པ་གསུང་གི་རེད་དེ། དེ་ནི་སྨན་པ་སྤྱིར་བཏང་ཡིན་ས་མ་རེད། ངོ་མ་དེ་ཁོ་རང་ཡིན་ས་རེད་བསམ་བསམ་གྱི་འདུག་འོ་དེ་དེའི་ནང་ལ་གཟིགས་རོགས་གནང་། འོ་དེ་ཚང་དགའ་ཚལ། དགའ་ཚལ་ཞེས་པ་དེ་དེ་ནི་སྐྱེད་ཚལ་ཡིན། མིང་དེ་དགའ་ཚལ་གྱིས་དེ་ནི་ཁོ་རང་གི་རོ་དེ་ཚ་པོ་ཡིན་པས་སྐྱེད་ཚལ་འོང་དུས་སྐྱེད་ཚལ་ཟེར་ཐོགས་རྒྱུ་རེད་འདུག་དགའ་ཚལ་དང་སྐྱེད་ཚལ་སུ་ཟེར་ན་དེ་ནི་མི་འགྲིག་པ་མེད་མི་དེ་འདྲ་རེད། ད་ལྟ་སྨན་སྦྱོར་དེ་ཚོ་ནང་ལ་དེ་ནི་སྐྱེད་ཚལ་དབྱི་མོང་སྲུབས་ཀ་སོང་སོང་ནས་དེ་ནི་སྐྱེད་ཚལ་གྱི་མིང་དེ་ཡོད་པ་དེ་འདྲ་རེད་འདུག་དེ་ནི་བཤེས་སྤྲིང་ནང་ལ་ད་ལྟ་ང་ཚོ་དེ་ནུས་པ་ཅན་སའི་ནང་ན་དགའ་ཚལ་བེ་ལུང་ཟེར་ག་འདྲ་རེད་གོ་ཅིག་གསུང་གི་ཡོད་བ། འོ་དེ་བྱས་ཡོང་དུས་དེ་ནི་ད་འདིའི་ནང་གི་མིང་གཙོ་བོ་དེ་ཚོ་ཚང་མ་དེ་ནི་རེད་དྲི་མེད། བཤེས་སྤྲིང་ནང་གི་ད་དེ་ནུས་པ་ཅན་ས་གི་དེ་གི་མིང་དེ་གཙོ་བོ་བྱས་ནས་བཞག་བཞག་ཡོད་རེད། འོ་དེ་འདྲ་ཡིན། དེ་ཚང་དབྱར་མོ་ཐང་པ། ད་འདི་གི་མིང་ཆ་ཚང་དེ་དབྱར་མོ་ཐང་པ་ཡིན་དགོས་གི། དེ་ནི་དབྱར་མོ་ཐང་གསུངས་བཞག་པ་ཡོད། དེ་ཚང་དགོ་བ་མེ་ཏོག་དགོ་བ་མེ་ཏོག་འདི་ད་དྲི་མེད་བཤེས་སྤྲིང་ནང་ལ་ཡོད་མ་རེད། འདི་སྨན་མིང་རྒྱ་མཚོ་ལས། གླ་བའི་རྩྭ་དང་དགོ་བའི་རྩྭ། དགོ་བའི་མེ་ཏོག་མགོ་ལ་ཕན། གསུངས་པ་དང་བཤད་རྒྱུད་ཀྱི་ཚིག་དོན་གསལ་བྱེད་ཉི་ཟླའི་འཁོར་ལོ་ལས། ར་དྭ་སེར་པོ་ནི་ལ་ཁར་གསེབ་ཀྱི་ཁ་སྟོད་ལ་སྐྱེ་བ། སེར་ཆེན་འདྲ་བ་མདངས་མི་གསལ་བ། འདི་སེར་ཆེན་འདྲ་བ་གསུངས་མི་དེ། ད་དེ། སྤྲང་པོ་པ་རིན་པོ་ཆེ་ཁོང་རྣམ་པ་གླིང་སྨན་པ་ཁོང་རྣམ་པ་གི་དེ་ནས་སེར་ཆེན་དེ་ད་ལྟ་ང་ཚོ་འདིའི་ནང་ལ་ཡོད་མི་བོང་སེར་དེ་ལ་ངོས་འཛིན་གནང་འདུག་ལ་རེད། དེ་ལ་བརྟེན་ནས་དེ་ནས་སེར་ཆེན་འདྲ་བ་གསུང་གི་འདུག་མདངས་མི་གསལ་བ་མེ་ཏོག་རྣམས་ནང་དུ་ཕྱོགས་པ་ལོ་མ་མི་འདྲ་བ་ནི་གློ་བ་དང་སེམས་ཅན་ཆུ་དུག་གི་སྨན་ཡིན་ཞེས་དང་། ཕན་བདེ་ནོར་བུའི་བང་མཛོད་ལས། ཡན་ལག་ལ་སོགས་རྨ་བཅས་ལ་ཐང་དཀར་ཅན་སྦྱོར། བྲག་སྐྱ་འོ། བྲག་དཀར་ལོགས་ལ་སྐྱེ། ཐང་དཀར་ཅན་སྦྱོར་བྲག་དཀར་ལོགས་ལ་སྐྱེ། རིང་འཇམ་ཅན་སྦྱོར་ཆུ་མིག་ནང་དུ་སྐྱེ། རིན་ཆེན་ཅན་སྦྱོར། གཉན་གྱི་གད་ལ་སྐྱེ། འོར་མ་རྒྱབ་བྱ། ད་འདི་ཡིན་གསུངས་པ་རེད། ཡ་ཤང་ཅན་སྦྱོར་རྫ་མོའི་ནང་ལ་སྐྱེ། ཤང་ཤང་ཅན་སྦྱོར་གད་དང་ཁང་པའི་ནང་ལ་སྐྱེ། ཉི་འོད་ཅན་སྦྱོར་བྱེ་མའི་ནང་ལ་སྐྱེ། ཡུ་མོ་ཅན་སྦྱོར་ཤང་འབྲས། དེ་ཤང་འབྲས་དམར་པོ་རེད་འདུག་ན་བའི་ནང་ལ་སྐྱེ། མཁྲིས་པ་ཅན་སྦྱོར་ནགས་ཀྱི་ནང་ལ་སྐྱེ། རྟ་ནི་སྦྲུལ་གདུག་ཅེས་བྱ་གླ་བའི་རྩི། ཅན་སྦྱོར་རྣམ་པ་བརྒྱད་དུ་བཤད། ཡན་ལག་ཅན་སྦྱོར་བརྒྱད་ཀྱང་སྦྱོར་བར་བྱེད། རྒྱ་ནག་སྨན་པ་སྨྲ་མཁན་གཟིམ་ཤེས་ལགས། གསུངས་ནས་དེ་ནས་ད་ལྟའི་འོར་མོ་རྒྱབ་བྱ་དེ། རམ་ཆེན་ཅན་སྦྱོར་གསུངས་མི་དེ་དེ་ད་ལྟ་དེ་ཡིན་གསུངས་པ་རེད། ད་སྟོང་ནག་པ་བརྒྱུད་པར་བཅས་པའི་དམུ་ཆུ་དང་ཤ་དུག་གི་གསང་སྨན་དུ་མཛད་པ། འབྲོང་སྨན་སྙིང་ཐིག་ཕྱོགས་བསྡུས་མན་ངག་ཐོར་བུ་ལས། དམུ་ཆུའི་གསང་སྨན་གོར་མོ་རྒྱབ་སེར་ནས། མེ་ཏོག་ཟེར་མི་ཅིག་ད་དེའི་ནང་དུ་ན་བརྡ་ཡིག་ཅིག་དེ་འདྲ་བྲིས་བཞག་མི་རེད་དོ། ད་དེ་ཡི་གེ་དེ་ཁོང་རྣམ་པ་ཤེས་མི་ཐམས་ཅད་ཀྱིས་དེ་བྱེད་དུས་སྡུག་ལ་ཅིག་ཟེར་མི་ཅིག་ཡོད་རེད། དེ་འདྲ་ཅིག་ཡོད། ཅེས་གསུངས། ཁོ་བོའི་སློབ་དཔོན་དམ་པས་འདི་ཤ་དུག་གི་གསང་སྨན་ཡིན་ཞེས་གསུངས་མྱོང་ཡོད་ཀྱང་། ལུང་གི་གསལ་ཁ་མ་བྱུང་བས་འཁྲུངས་པའི་པར་གཞི་དང་པོར་མ་བཀོད་པ་ སྐབས་འདིར་གསལ་བར་བྱས་སོ། འོ་དེ་བྱས་དེ་སྔོན་མ་པར་གཞི་དང་པོའི་ནང་ལ་དེ་ཡོད་ལེ་མ་རེད། ད་ངའི་དགེ་རྒན་གཅིག་པུ་གིས་གསུངས་པ་ཙམ་གྱིས་དེ་ནི་ཡང་ད་རེས་དེབ་ཀྱི་ནང་ལ་བཀོད་དེ་རྗེས་སྒོ་ན་མི་མང་པོ་གིས་ད་འདྲ་ཁས་མ་བླངས་དེ་བྱས་ན་སྟབས་བདེ་པོ་མི་འདུག་དེ་འདྲའི་དེ་དུས་དེ་ནི་ལུང་གི་རྒྱབ་རྟེན་དེ་མིན་ཤེས་ཡོད་མ་རེད། འོ་མ་བཀོད་པ་རེད། ད་ལྟ་དེའི་ནང་ལ་དེ་ནི་ལུང་འདི་དེ་ཚོ་ཡོད་པ་བྱས། འོ་ད་ལྟ་དེའི་ནང་ལ་བཀོད་བཞག་པ་དེ་འདྲ་རེད། ད་འདི་ད་ལྟ་དེའི་ནང་ལ་འདུག་ཀུན་གསལ་ཉི་མའི་དབང་པོ་ཟེར་མི་བྱས། བཤེས་སྤྲིང་ཕར་བསྒྱུར་བཞག་མི་བྱས། བསྒྱུར་ཟེར་གི་མོ་ནས་བཅོས། དེ་ལ་བསྒྱུར་ཟེར་དགོས་འདུག་སོ་བཅོས་ཟེར་དགོས་འདུག་གོ། ད་བཤེས་སྤྲིང་རྦད་དེ་ཁོ་རང་ཆ་ཚང་དེ་ནས་བོན་པོ་གི་སྨྲས་ཡིག་ཅིག་བྱས་ནས་བསྒྱུར་བཞག་མི་ཅིག་ཡོད་ཨ། འོ་དེའི་ནང་ལ་ད་འདི་ཡོད་མ་རེད། ཧ་ལམ་པ་མང་ཆེ་བ་གཅིག་པ་རེད་དེ་ད་འདི་ཡོད་འདུག་དེའི་ནང་ནས་དེ་ནས་བོང་མིག་པ་ཟེར་བཞག་འདུག་ཨ། གསེར་གྱི་བཤད་པའི་སྐབས་སུ་ལ། དངུལ་གྱི་ཟེར་མི་ཅིག་ཡོད་ཟེར་ཡང་། དེ་ནས་གངས་རིན་པོ་ཆེ་ནས་ཅིག་ལེན་རྒྱུ་ཡོད་ཟེར་མི་ཅིག་ཁ་གསབ་བྱས་འདུག་དེ་ནས་ད་ལྟ་འདི་ལ་བོང་མིག་པ་ཅེས་འདི་འདུག་དེ་ནས་ཆ་ཚང་ད་བསྡུར་ཐུབ་མ་སོང་སྟེ་ཧ་ལམ་པ་དེ་ནས་བཤེས་སྤྲིང་གཅིག་པ་གཅིག་རྐྱང་རེད། འདི་བྱས་འོག་ཏུ་དེའི་ནང་ལ་འདི་འདུག་ད་དེང་སང་དཔེ་རྩ། ད་དཔེ་རྩ་ཞེས་པ་དེ་དངོས་གནས་བྱས་ན་དེ་ནི་དཔེ་མི་རྩ་བ་རང་རེད་འདུག་དེ་སྔོན་མ་དེ་དཀོན་པོ་ཆགས་ཏེ་བྱས་འོང་དུས་ད་དེའི་ཚབ་ལ་ད་ལྟ་མེ་ཏོག་གང་ལ་ཟེར་མི་དེ། འདི་པུཎྜ་རི་ཀ་ཟེར་མིང་ད་པུཎྜ་རི་ཀ་དེ་ཡང་དེ་ནི་པདྨའི་མིང་རེད་འདུག་རི་རྒྱུད་དེ། ད་ལྟ་པོ་ཧྲི་ཅུས་ཟེར་མི་དེ། རྒྱ་སྐད་ལ་ཆོས་དབྱིངས་དང་པོ་ཧྲི་ཅུས་ད་དུང་པ་པན་ལེན་ཟེར་གི། པ་པན་ཅུས་ཟེར་གི། འདི་འདྲ་ཅིག་ཡོད་མི་དེ། འོ་ད་དེ་པར་དུ་བཅད་པ་དེ་ན་གསལ་པོ་རེད། ད་ལྟ་ང་ཚོ་འོ་ཟེར་ནས་དེ་ཟ་འདུག་ཡ་དེ་ཚྭའི་ནང་འདི་པདྨའི་རྩ་བ་ངོ་མ་རེད་འདུག་ད་སྔ་མ་དཀོན་པོ་ཡིན་ས་རེད། ད་དེང་སང་འབེལ་པོ་འབེལ་པོ་རེད་བ། འོ་དེང་སང་རྒྱ་སྨན། རྒྱ་སྨན་དེ་ད་དེའི་སྔོན་ནས་དབྱིངས་སུག་ཟེར་སྦྱོར་གྱི་འདུག་ད་ཁོ་རང་དབྱིངས་སུག་ཁོ་རེད་དེ། ཡིན་ན་ཡང་དབྱིངས་སུག་ཟེར་མི་དེ། ཧེ་ལོ་དབྱིངས་བཟོ་ས་དེ་འདི་མ་རེད། ཁོ་རང་གཉིས་ཁྱད་ཏིག་སེ་ཡོད། འདི་རྒྱ་སྨན་ཡིན་པ་ཆེ། འོ་དེའི་ནང་ན་ད་ཅིག་བྲིས་ཀྱི་འདུག་ཡ་ཕན་ཞེས་ཨེ་ཕན་ཟེར། དེ་ངོས་འཛིན་ནོར་དུ་བཞག་ཟེར། ད་མེ་ཏོག་ལེབ་རྒན། ལེབ་རྒན་ཙི། ལེབ་རྒན་ཆེ་ཆུང་གཉིས། ད་ལུག་རུ་གི་རིགས་དེ་ཚོ་མང་པོ་ཆེ། ལུག་རུ་དཀར་དམར་སེར་གསུམ་བཅས། ད་ནི་གླང་སྣ། ད་གླང་སྣ་དང་ལུག་རུ་སོགས། ད་སྐད་ཆ་དེ་འདྲ་དྲན་འོང་གི། གླང་སྣ་དང་ལུག་རུ་གཉིས་ཀྱི་དེ་ནི་ ཁྱད་པར་དེ་ག་རེ་རེད་ཟེར། ད་འདྲ་དྲིས་འོང་གི། ད་དེ་ལན་ལས་སླ་པོ་རྒྱག་ཤེས་ཀྱི་མི་འདུག་དེ་ནས་ཤིང་རྟ་སྤྲེའུ་གི་ད་ལྟ་འདི་རེད། 玄参科植物。玄参科，麻仙蒿属。 ད་འདྲ་རེད་ཚར་དུས་ད་ཐུང་སུ་植物རྐྱང་རྐྱང་རེད། དེ་བྱས་ཡོང་དུས་དེ་ནས་ད་སྔ་མ་གླང་སྣ་དང་ལུག་རུ་གཉིས་ཀྱི་མིང་ཐོགས་དོན་དེ་ག་འདྲ་རེད་འདུག་ཟེར་ན། གླང་པོ་ཆེའི་སྣ་རྒྱ་འདྲ་པོ་ཡོད་པ་དང་དེ་ནས་ལུག་གི་རྭ་ཅོ་འདྲ་པོ་ཡོད་པ། ད་དེ་འདྲའི་བྱས་དུས་མིང་དེ་དེ་འདྲའི་དང་པོ་མིང་དེ་གཉིས་ཁོ་རང་དེ་འདྲའི་ཐོགས་འདུག་སྟེ། ཡིན་ན་ཡང་དེ་ནས་ད་ལྟ་ང་ཚོ་ད་འདི་ལུག་གི་རྭ་ཅོ་ལ་འདྲ་འདུག་བསམ་སོང་རེད་ཨ། གླང་པོ་གི་སྣ་རྒྱ་ལ་དེ་འདྲའི་ཅིག་ཡར་བཅུས་བསྡད་འཇོག་ལ་འདྲ་འདུག་བསམ་སོང་འདྲ་ཅིག་འོ་དེ་འདྲའི་འདུག་དེ་ཞེ་པོ་བཤད་ཤེས་ཀྱི་མི་འདུག་སྟེ། དེ་ནས་ད་འདིའི་ནང་ལ་སྤྱིར་བཏང་ངོ་ཤེས་ཚོད་ཙམ། པར་དང་དེ་གི་རྒྱ་སྐད་ཀྱི་མིང་དང་དེ་འདྲ་ལ་སོགས་པ་ད་གང་ཐུབ་བྱས་ནས་དེ་འདྲའི་བྲིས་བཞག་པ་དེ་རེད། ད་ད་དུང་འདིའི་ནང་ལ་མ་འདུས་པ་ཕྱི་ལོགས་ལ་ཕར་འགྲོ་ལྟ་འོང་དུས་ད་ཤིན་ཏུ་མང་པོ་རེད། ལྷག་པར་དུ་ད་གླང་སྣ་འདྲ་པོ་རེད་བསམ་བསམ་གི་འདི་མེ་ཏོག་དམར་པོ་དེ་ལ། ག་ཚད་ཡོད་ན་མེ་ཏོག་སེར་པོ་དེ་ལ་ད་དེ་ཡོད་མ་རེད་འདུག་དེ་ནི་ད་ཤིང་ཕྲེང་ནང་ལ་མེ་ཏོག་དམར་པོ་ཡིན་གསུངས་བཞག་པ་བྱས་དུས་འདིའི་ནང་ལ་ཡོད་མི་ཚང་མ་མེ་ཏོག་དམར་པོ་ཅན་རྐྱང་རྐྱང་རེད། དེ་མེ་ཏོག་དམར་པོ་ཡིན། ད་དུང་ཁ་ཤས་ལ་མེ་ཏོག་དམར་པོ་སེར་པོ་གཉིས་འདྲེས་བསྡད་འཇོག་འདབ་མ་དེ་སེར་པོ་རེད་བསྡད་པ། སྣ་རྒྱ་འདྲ་དེ་དམར་པོ་རེད་བསྡད་པ། འོ་དེ་འདྲའི་འདུག་ད་དེ་ཚོ་ག་རེ་རེད་ཟེར་གི་དེ་ནི་ཅི་ཤེས་མི་གདའ། དེ་ནི་དེ་ཚོ་ད་ལྟ་ཤིང་ཕྲེང་ནང་ལ་ད་རྣམ་གྲངས་ག་ཚད་འདུག་ན་དེའི་གྲངས་ཀ་དེ་བཞག་ཡོད་རེད། གླང་སྣ་ལ་ལྷ་འདྲེ་གཉིས། དེ་ནས་ཕོ་མོ་མ་ནིང་གསུམ་དང་ལྔ། འོ་ད་དེ་འདྲ། ད་དེང་སང་ཤིང་འབྲས། ཤིང་འབྲས་དཀར་སེར་དམར་སྨུག་བཞི་ལ། ད་ནི་རིགས་ཏོག་ཙམ་མི་འདྲ་བ་དེ་འདྲ་ད་མང་པོ་འདུག་དེང་སང་དགའ་ཏིག་དགའ་ཏིག་རིགས་མང་པོ་ཞིག་ད་འདིའི་ནང་ནས་ཐོག་མར་དགའ་ཏིག་ནག་པོ་དེ་སྔོན་ལ་བཞག་ཡ་དེ། ད་ང་ཚོ་ད་ལྟ་ས་ཆ་མང་ཆེ་བ་ནས་དགའ་ཏིག་ལ་ད་བེད་སྤྱོད་གཏོང་འདུག་རྒྱུ་དེ་རེད། དེ་བྱས་དུས་ད་ལྟ་དེ་西藏点地梅རེད་བ། དེ་ནས་ད་འདིའི་ནང་ལ་གཉིས་པ་དེ་ལ་བདུད་རྩི་དགའ་ཏིག་ཟེར་མི་ཅིག་བཞག་ཡོད། བདུད་རྩི་དགའ་ཏིག་ཞེས་པ་དེ་དེ་ནས་ད་འདི་ཧ་ལམ་དེ་རེད་འདུག་འཁྲུངས་དཔེ་ནང་ལ་ཡོད་པ་ད་འདི་འོང་འདུག་གསོ་དཔྱད་རིན་པོ་ཆེའི་འཁྲུངས་དཔེ་ལས། ཅི་འདྲ་རེད་གོ། དགའ་ཏིག་ནག་པོ་ཞེས་བྱ་བ། སྲིན་མོ་བྲག་དམར་ལོགས་ལ་སྐྱེ། རྩ་བ་སྤྲེའུའི་མཇུག་མ་འདྲ། ལོ་མ་སྒོར་ཆུང་སྔོ་ལ་སེར། མེ་ཏོག་དགུན་གྱི་དུས་སུ་འབྱུང་། མེ་ཏོག་དམར་པོ་གེ་སར་སེར། རོ་ནི་ཁ་ལ་རྩུབ་པ་ཡིན། རང་གི་ནུས་པས་སྐྲན་དམུ་ཆུ་འོར་ནད་མགོ་འཁོར་བབས་པའི་ནད། ཆུ་སེར་འདྲེན་པའི་སྨན་མཆོག་ཡིན། ཞེས་དང་། གཡུ་ཐོག་སྔོ་འབུམ་ལས། སྨན་མཆོག་རྒྱལ་པོ་གྲང་སྨན་མཆོག་ ཁ་སྨད་བྲག་སྲུབ་དག་ལ་སྐྱེ། མེ་ཏོག་དམར་སྐྱ་ཟླ་བ་ཁ། དགུན་དུས་ལྷག་པར་རྒྱས་པ་ཡིན། མགོ་བོ་སྒྲོ་ཡི་སྦུ་གུ་འདྲ། སྡོང་པོ་གཡུ་ཡི་སྡོང་པོ་འདྲ། ལོ་མ་མདུང་སོ་བསྣོལ་བ་འདྲ། རྩ་བ་བྱ་ཡི་སུག་པ་འདྲ། བདུད་རྩི་དགའ་སྟེགས་ཅེས་བྱ་སྟེ། དམུ་ཆུའི་ནད་ལ་བདུད་རྩི་འདྲ། ཞེས་དང་། སྨན་གྱི་ངོས་འཛིན་སྐོར་ལས་འཕྲོས་པའི་དོགས་སེལ་ཕྲན་བུ། ད་ལྟ་འཇམ་དབྱངས་མཁྱེན་བརྩེ་དབང་པོས་མཛད་བཞག་པ་དེའི་ནང་། དགའ་སྟེགས་དམུ་ཆུའི་སྐབས་རྩ་བ་ཤིང་འདྲ་བ་དེ་དགོས། རྨ་རེག་དང་སྐྲ་སྐྱེ་བའི་གསང་སྨན། ཐང་དཀར་མེ་ཏོག་དམར་པོ་དེ་ལ་བྱེད། འོ་དེ་འདྲས་གསུངས་འདུག་དེ་བྱས་ཡོང་དུས། དགའ་སྟེགས་མང་ཕལ་ཆེར་ད་ངོ་མ་དེ་ད་དེ་ཡིན་ས་རེད་བསམ་བསམ་རེད་དེ། ད་དེ་ཡང་ས་ཆ་མང་པོ་ལ་དཀོན་པོ་རེད། ད་དེའི་སྔོན་ནས་ང་ཚོ་ཁོང་རྣམ་པ་དེ་ཟེར་ཅ་ལི་ཤན་དགའ་སྟེགས་གསུངས་འདུག་ད་ཅ་ལི་ཤན་ལ་ཡོད་མི་རེད། དེ་ནས་ད་མ་སྟེང་ཆེན་ལ་ཡོད་ལེ་རེད། དེ་ནས་དཔའ་ཤོད་མི་སོ་ལ་ཡོད་རེད། ཡོད་རྒྱུ་ག་ས་ག་ལ་ཡོད་རེད་དེ། དེ་ནས་ཡང་ཁོ་རང་སྐྱེ་ས་དེ་བྲག་ངོས་ལ་སྐྱེ། དེ་ནས་སྐྱེ་ས་དེ་ཡོད་ས་ཡོད་ས་ལ་མི་སོ་དེ་ས་ཆ་མང་པོ་ལ་ཡོད་མ་རེད། འོ་དེ་འདྲས་ཀྱི་འདུག་ད་ལྟ་ན་དྭགས་པོ་དགའ་སྟེགས་ཟེར་མི་ཅིག་ཡོད། དྭགས་པོ་དགའ་སྟེགས་ཟེར་མི་དེ། དེ་མ་ཡིན་ཏེ་ད་ཡང་ངས་ལྟ་བཞག་རྒྱུ་རེད། འདི་དེ་དུས་དྭགས་ལ་སྒམ་པོ་ལ་ཡོད་མི་ཅིག་དེ་འདྲ་དགའ་སྟེགས་རིགས་ཀྱི་ཡུ་བ་རིང་པོ་ཅན་ཅིག་འདུག་ད་དེ་དུས་བྱམས་པ་ཡོན་ཀྲང་གི་དམིགས་བསལ་གྱི་དེ་དེ་ནས་རྩ་ཆེན་པོ་ཡིན་གསུངས་ནས་དེ་འདྲ་བྱས། དེ་ནས་རྒན་སྐལ་བཟང་དོན་གྲུབ་ཁོང་རྣམ་པ་རྐང་བཙུགས་ནས་དེ་ལ་ཞིབ་འཇུག་བྱེད་ག་བཏང་འོང་ས་རེད་བ། འོ་དེ་བྱས་དུས་དེ་ནས་ད་དེ་མིན་ཞེ་པོ་ཤེས་ཀྱི་མི་འདུག་སྟེ། ཡང་དེ་འདྲ་ཡུ་བ་རིང་པོ་ཅན་ཅིག་རེད། ད་དེའི་བྲིས་པ་དེ་པའོ་ཁྲོན་ཧྭ་ཁོ་གི་གྲི་གུག་ཡིན་པ་བཅས། ལྷག་པར་དུ་དེ་དེ་འདི་མེད་ཟེར་མི་འདུག་སོགས་ཚང་མ་ཐུང་སུག་གྲི་གུག་རང་རེད་འདུག་ད་ལྷ་རྗེ་ཐམས་ཅད་ཀྱིས་རང་རང་གི་ས་ཆ་ལ་ག་རེ་ཡོད་ན་དེ་དགའ་སྟེགས་མཛད་དེ་འདྲ་བྱས་འདུག་རྒྱུ་དེ་རེད། ད་དེ་མཚམས་མེ་ཏོག་སེར་ཆེན། མེ་ཏོག་སེར་ཆེན་དེ་ད་ང་ཚོ་འབྲོག་པ་གི་འོ་དེ་ད་ལྟ་འདིའི་ནང་ལ་ཡོད་པའི་གི་བོང་སེར་དེ་ལ་བྱས་མི་མང་པོ་རེད་དེ། དེ་ཕལ་ཆེར་ཡིན་ས་མ་རེད། ད་འཁྲུངས་དཔེ་དེ་ག་ནས་བྱས་ན་དེ་ནི་མེ་ཏོག་སེར་ཆེན་ད་འདི་རེད་དེ་ཤག་ཨོ། དེ་བྱས་ད་གསེར་གྱི་མེ་ཏོག་ད་འདིའི་ནང་ལ་གསེར་མེ་མཆེ་བ་ཟེར་མི་ཅིག་ཡོད་འདི། དེ་ནི་ད་ལྟ་དེ་འདྲ་ཡོང་གི། ལྷ་ས་ནས་དེ་ལ་སོག་ཡུལ་གསེར་མེ་གསུངས་འདུག་ཤིང་ཕྲན་ནང་ནས་རྒྱ་གར་ནས་འབྲས་བུ་ཞེང་སོར་གང་དྲག་ཙམ་ལ་སྣ་སོར་དོར་ཉེ་བ་ཙམ་འབྱུང་བ་བཟང་ངོ་གསུངས་འདུག་དེ་བྱས་དུས་ད་འདི་ཕལ་ཆེར་དེ་དུས་ནས་བོད་ལ་བེད་སྤྱོད་གཏོང་འདུག་གོ་ས་རེད། གསེར་མེ་མཆེ་བ། དེ་ནས་ངོ་མ་ད་གསེར་གྱི་མེ་ཏོག་ཟེར་མིང་ཐོགས་ས་དེ་ད་ལྟ་དེ་འབྲས་བུ་ཆུང་ཆུང་ཅན་དེ་པོ་ལིང་ག་ཙི་པོ་ལིང་ཀ་ཟེར་མི་དེ་རེད་དེ་ཤག་ ད་དེ་དེང་སང་གསེར་གྱི་ཕུར་བུ། ཁ་ཤས་ཀྱིས་གསེར་གྱི་ཕུར་བུ་ད་ལྟ་དུས་གསེར་མི་ཆེ་བ་ཟེར་མོ་དེ་ལ་ཡང་གསེར་གྱི་ཕུར་བུ་རེད་གསུངས་ནས་དེ་འདྲ་གསུངས་འདུག་དེ་ད་འདིའི་ནང་ལ་གསེར་གྱི་ཕུར་བུ་ཁ་ཁ་ལ་ཡོད། འདི་གསེར་གྱི་ཕུར་བུ་ཁ་ཁ་ལ་ཡོད་ས་དེ་ཁུངས་བསྟན་ས་གཙོ་བོ་དེ་དེ་ནི་ཤེལ་ཕྲེང་ནང་ལ་ཁ་གསལ་པོ་གསལ་པོ་ཞེ་པོ་ཅིག་གསུངས་བཞག་པ་རེད། འོ་དེ་འདྲ་བྱས་དུས་དེ་ནི།